རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཤོད་ཀྱི་ཟེར་ཙམ་པ། ད་དེ་རིང་དམིགས་བསལ་གྱི་གནས་ཚུལ་ཅིག་ཐོན་བཞིན་པ་དེ་ཅི་རེད་འདུག་ཟེར་དུས་འཛམ་གླིང་གི་གསར་འགྱུར་ཆེ་ཁག་ནང་ལ་ད། ཡིན་ཡང་དེ་ར་ཤི་ཡ་གི་དམག་མི་ཡིན་པ་བཅས། ཡིན་པས་ནི་ད་དེ་ད་ལྟ་ཕུ་ཊིན་ལ་ཨ་ནི་གྱེན་ལོག་བྱེད་མཁན་ཟེར་གི་རེད་བ། གང་ལྟར་དེ་འདྲ་བྱས་ནས་ཡུ་ཁུ་རེན་ལ་ཨ་ནི་ཅིག་དམག་གི་རྒྱབ་རྩ་ཞིག་བསྟན་མཁན། གང་ལྟར་དེ་འདྲ་སྐད་གྲགས་ཆེ་བའི་གི་དམག་དཔོན་ཅིག་ཡོད་ས་རེད། འདི་ནི་ད་རེས་ར་ཤི་ཡ་དམག་དཔུང་གི་བསད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་12ཀྱི་ཚེས་པ་27ཉིན་མོ་དེ་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གོང་ཞུས་ལྟར་ར་ཤི་ཡ་གི་དམག་དཔོན་གལ་ཆེན་གཅིག་ཨ་ནི་ཅིག་བསད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་དེ་འདྲ་ཡིན་ནའང་གཙོ་བོ་དེ་ད་དམག་དཔོན་དེ་འདྲ་ཡིན་ན་ཡིན་ཡང་དེ་ར་ཤི་ཡ་གི་མི་ཡིན་པ་བཅས། ཨ་ནི་ཁོ་རང་ད་ལྟ་ཕུ་ཊིན་དང་དེ་ཚོ་ལ་ད་དམིགས་བསལ་གྱི་ངོ་རྒོལ་གྱེན་ལོག་བྱེད་མཁན་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་པའི་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་འདུག་དེ་དེ་འདྲ་ཡིན་ན་ཨ་ནི་གྱེན་ལོག་གི་དམག་མི་དང་ཨ་ནི་ར་ཤི་ཡ་གི་དམག་མི་གཉིས་བར་ལ་ད་འཐབ་རྒོལ་བྱས་པའི་ནང་ལོགས་ནས་གཙོ་བོ་དེ་ད་རེས་ཨ་ནི་ཅིག་ཁོ་བསད་རྒྱུ་དེ་འདྲ་ཡིན་ན། འཕུར་གྲུ་FPV ལབ་ཡ་དེ་འདྲ་ཅིག་བརྒྱབ་ནས་ནི། དེའི་གོ་ནས་ད་བསད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་བསད་ས་དེ་ག་ན་རེད་འདུག་ཟེར་ཙམ་པ་ནི་ད་ལྟ་ད་ར་ཤི་ཡ་དང་ཡུ་ཁུ་རེན་གཉིས་བར་ལ་དམག་འཁྲུག་ཆེན་པོ་བརྒྱབ་བསྡད་ས་ཅིག་དེ་ཡུ་ཁུ་རེན་གྱི་ས་ཆ་ཛ་པོ་རི་ཤི་ཡ་ཟེར་ཡ་འདིའི་ནང་ལོགས་ལ་ཡིན་དུས་དེའི་གི་ས་ཆ་ནང་ཁུལ་ལ་ཨ་ནི་བསད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་རེད་འདུག་དེ་ནི་ཙམ་པ་ད་ཁོ་དམག་དཔོན་ཆེན་པོ་ཡིན་པ་དང་གྱེན་ལོག་པ་ཡིན་པའི་གི་དེ་འདྲ་གི་གནས་ཚུལ་གི་ནང་ལོགས་ནས་ད་ཁོ་གི་ཐོག་ལ་རྒྱུས་ལོན་ཐུང་ཐུང་བྱས་ན་རྒྱུ་མཚན་དེ་ཁོ་གི་འདྲ་ཡིན་ན་ད་ད་ལྟ་ཡིན་ཡ་དེ་ར་ཤི་ཡ་གི་དམག་མི་ཡིན་པ་ཡིན་ན་ཀྱང་ཨ་ནི་ཅིག་ཡུ་ཁུ་རེན་གི་རྒྱབ་རྩ་བརྒྱབ་ནས་ར་ཤི་ཡ་གི་ད་ལྟ་གི་སྲིད་གཞུང་དང་དེ་ནས་ཕུ་ཊིན་ལ་ཨ་ནི་ཅིག་ངོ་རྒོལ་གྱེན་ལོག་བྱེད་མཁན་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་གི་ཐོག་ནས་ནི་ཁོ་རང་གཙོ་བོ་དེ་ཡུ་ཁུ་རེན་གི་དམག་མི་གཞན་པ་དང་མཉམ་དུ་རེད། ད་ཅིག་དཔུང་སྒྲིག་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ར་ཤི་ཡ་གི་དམག་དཔུང་ལ་ཁ་གཏད་རྒྱག་མཁན་དམག་ས་མང་པོ་ཅིག་ལ་ཆེ་ས་འགྲོ་དམག་རྒྱག་མྱོང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཡིན་པ་མ་ཟད་ར་ཤི་ཡ་ནང་ལོགས་ལ་ཡོད་སྐོར་ཚོ་ལ་ཡིན་ན་ཨ་ནི་ཅིག་དམག་དཔོན་ངན་པ་ཅིག་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་པ་ད་ཁོ་གི་ཐོག་ལ་རྒྱུས་ལོན་ཅིག་བྱས་པ་ཡིན་ན་གོང་ཞུས་ད་དང་པོ་དེ་འདྲ་ཡིན་ན་ད་ཁོ་སྐྱེས་ས་དེ་ར་ཤི་ཡ་གི་རྒྱལ་ས་མོ་སི་ཁོ་ནང་ལོགས་ཡིན་པ་ཅིག་མི་ཁུངས་དེ་ར་ཤི་ཡ་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་ཨ་ནི་ཁོ་རང་འདྲ་ཡིན་ན་ལོ་41ཡིན་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་འདུག་དེ་ནས་གཅིག་དེ་ཡིན་ན་ད་ཁོ་རང་ཡིན་ན་གཙོ་བོ་གི་ལྟ་གྲུབ་འདྲ་དེ་ཡིན་ན་ཨ་ནི་ཅིག་ཆི་ཟེར་གི་རེད་གོ། ད་འཇར་མ་ནི་ནང་ལོགས་དར་བའི་གི་ཧི་ཏི་ལར་གི་རིང་ལུགས་ཟེར་ན་ཕལ་ཆེར་ད་མེད་ཅིག་ཡོད་མ་རེད། ནཱ་ཛི་ཛམ་ལབ་ཡ་ཅིག་ཡོད་རེད་བ། དེའི་གི་ད་ལྟ་གི་ནཱ་ཛི་ཛམ་ལབ་ཡ་དེ་འདྲ་གི་ནཱ་ཛི་རིང་ལུགས་གསར་པ་ཟེར་ཡ་ཅིག་ཡོད་རེད་བ། ནེའོ་ནཱ་ཛི་ཛམ་ལབ་ཡ་ད་གང་ལྟར་དེ་འདྲ་ཅིག་གི་ཨ་ནི་ལས་འགུལ་སྤེལ་མཁན་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་པ་བཤད་གི་འདུག་དེ་ཡིན་ཙང་པ་ཨ་ནི་ཁོ་རང་རྙིང་ཞེན་རིང་ལུགས་དང་ད་ཕར་རའིཊ་ལབ་ཡ་ཅིག་ཡོད་རེད་བ། རྙིང་ཞེན་གྱི་ལྟ་བ་དང་ཧ་ཅང་ཤུགས་ཆེན་པོ་ཡོད་པ་མ་ཟད། ཨ་ནི་ད་ལྟ་ནཱ་ཛི་ཛམ་ལབ་ཡ་ནཱ་ཛི་རིང་ལུགས་དེ་འདྲ་ཡིན་ན་ཨ་ནི་ཅིག་རྦད་དེ་ཆི་ཟེར་གི་རེད་གོ་ཅིག་མི་རིགས་དང་མཐོ་དམན་གྱི་དབྱེ་བ་ཆེན་པོ་ཡོད་བསྡད་རྒྱུ། ཨ་ནི་ད་ཡོངས་གྲགས་དེ་ནང་ལ་ཐ་སྙད་མཆོག་གྱུར་གྱི་མི་རིགས་ཟེར་ཡ་ཅིག་ཡོད་རེད་བ། སུ་པར་མེ་སི། སུ་པར་མེ་སི་ཛམ་ལབ་རྒྱུ་དེ་ད་མི་རིགས་ཀྱི་རྦད་དེ་མཆོག་ཏུ་གྱུར་པ་ཡིན་པ། གཞན་པ་ཚང་མ་ད་དཔེ་མི་སྲིད་ཀྱི་མི་རིགས་སྐྱོ་བ་ཡིན་པ་ཟེར་ཡ་ཅིག་ཡོད་རེད་བ། ད་དེ་ཡིན་ཤེས་ཡོང་དུས་ཨ་ནི་མི་རིགས་ཀྱི་དབྱེ་བ་ཆེན་པོ་ཆགས་ནས་ཨ་ནི་སྔོན་མ་ཧི་ཏི་ལར་གྱིས་ད་ཇིའུ་མི་རིགས་དེ་འདྲ་ས་ཡ་མང་པོ་བསད་པའི་རྒྱུ་མཚན་གཙོ་བོ་དེ་མི་རིགས་ཀྱི་དབྱེ་བ་གི་ཐོག་ནས་ཇིའུ་མི་རིགས་དེ་ཚོ་མི་རིགས་སྐྱོ་བ་ཡིན་ཚོ་ཁོ་རང་ཚོ་དེ་ཡག་ག་ཡིན་ཟེར། ད་དེ་ཡག་དེ་སོང་བ་ཡིན་ན་ཨ་ནི་ཅིག་འཛམ་གླིང་ནང་གི་འགྲོ་བ་མིའི་གི་འཕེལ་འགྱུར་རིག་པ་ཡོངས་གྲགས་ཐོག་ནས་ཨ་ནི་ཅིག་གསར་གཏོད་བྱེད་མཁན་ངོས་འཛིན་བྱེད་ཆར་སི་ཌར་ཝིན་ལབ་ཡ་ཅིག་ཡོད་རེད་བ། ད་དེའི་གི་རྩ་འཛིན་རྩི་ཤིང་ཡག་ག་དེ་ཚོ་གནས་ཐུབ་པ། སྡུག་ག་དེ་ཚོ་གནས་མི་ཐུབ་ཡ་ཟེར་དེ་འདྲ་གི་ཁོ་གི་གྲུབ་དོན་འདྲ་ཅིག་ཁུར་བ། ད་དེའི་གི་གྲུབ་དོན་དེ་ཧི་ཏི་ལར་གྱིས་ཚུར་མི་རིགས་ཀྱི་ནང་ལ་ཁུར་ཡོང་ནས་དེ་ནི་མི་རིགས་སྐྱོ་བ་དེ་ཚོ་གནས་ཐུབ་རྒྱུ་མིན་པ། གནས་པ་ཡིན་ན་རྙོག་དྲ་དང་དཀའ་ངལ་མ་གཏོགས་མེད་པ། དེ་ཡིན་དུས་ཙང་པ་ཨ་ནི་ཇིའུ་མི་རིགས་ཟེར་རྒྱུ་དེ་དེ་འདྲ་གི་མི་རིགས་ཞན་ཆ་ཅིག་ཡིན་དུས་འདི་ཚོ་ཚང་མ་བསད་དགོས་ཟེར་ནས་ད་དེ་འདྲ་གི་རྦད་དེ་ཆི་ཟེར་གི་རེད། ཧོ་ལོ་ཀོ་སི་ཊི་ལབ་ཡ་ད་དེའི་ནང་ལོགས་ལ་སྡེབ་གསོད་གཏོང་གི་གནས་ཚུལ་ད་འཛམ་གླིང་ནང་ལ་ཆེས་སྡུག་ཤོས་ཀྱི་མི་སེར་ཁྲག་སྦྱོར་ཟེར་གི་རེད་བ། གང་ལྟར་དེ་འདྲ་བྱུང་བའི་གི་གནས་ཚུལ་ཆགས་བསྡད་པ་དེ་རེད། དེ་ཡིན་ཙང་པ་ད་ལྟ་ནཱ་ཛི་ཛམ་ནཱ་ཛི་རིང་ལུགས་དེ་འདྲ་ཡིན་ན་ཧ་ལས་པ་གི་མི་རིགས་ཀྱི་དབྱེ་འབྱེད་ཀྱི་ཐོག་ནས་བཤད་ན་རེད། ད་ཅིག་མི་རིགས་མཐོ་དམན་གྱི་ཐོག་ནས་བཤད་ན་རེད། ཧ་ལས་པ་གི་ལྟ་བ་རྙིང་ཞེན་ད་གུ་ཟུག་དོག་པོ་གི་ལྟ་བ་ཟེར་གི་རེད་བ། གང་ལྟར་དེ་འདྲ་ཤུགས་ཆེན་པོ་ཡོད་བསྡད་པའི་གི་གནས་ཚུལ་རེད། དེ་ད་རེས་ཀྱི་ཁོ་རང་ཚོ་ད་ལྟ་གི་ནེའུ་ནཱ་ཛི་ལབ་རྒྱུ་དེ་འདྲ་ཡིན་ན་གཙོ་བོ་དེ་ནི་ཅིག་ད་ལྟ་ར་ཤི་ཡ་གི་ སྲིད་འཛིན་ཕུ་ཊིན་ནི་ཛམ་ལབ་ཡ་ཅིག་ཡོད་རེད་བ། དེ་དེ་ལ་ཨ་ནི་གྱེན་ལོག་ལ་དགག་པ་རྒྱག་ཡིན་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་པ་མ་ཟད་པའི་གི་དམར་ཤོག་ལ་དགག་པ་རྒྱག་རྒྱུ་ཡིན་ཟེར་གི་རེད་བ། ད་དམར་ཤོག་ཚོགས་པ་ད་དེ་ཚོ་ལ་ཅིག་གྱེན་ལོག་བྱེད་མཁན་གྱི་དེ་འདྲ་ཅིག་ཡིན་པ་བཤད་བསྡད་ཀྱི་འདུག་ཁོ་ལས་འགུལ་སྤེལ་མཁན། ར་ཤི་ཡ་ནང་ལོགས་ཡོད་པའི་སྐབས་སུ་རེད། ད་དེ་ནས་བཞི་པ་དེ་འདྲ་ཡིན་ན་ཁོ་རང་ད་ཡུ་ཁུ་རེན་གྱི་དམག་མི་མང་པོ་མཉམ་དུ་ལ་ཨ་ནི་ཅིག་མཉམ་རུབ་ཀྱི་ཐོག་ནས་དམག་རྒྱབ་རྒྱུ་ད་གང་ལྟར་དེ་འདྲ་ཅིག་བཤད་ཡོད་པའི་གནས་ཚུལ་འདུག་དེ་འདྲ་ཡིན་ན་གཙོ་བོ་ཁོ་རང་གི་ཅི་ཟེར་གི་རེད་གོ། ད་ར་ཤི་ཡ་གི་དམག་མི་དེ་འདྲ་ཅིག་དང་བླངས་ཀྱི་དམག་མི་ཤོག་ཁག་དེ་འདྲ་ཅིག་བཙུགས་ནས་ད་དེའི་གན་ནས་ཡུ་ཁུ་རེན་གྱི་དམག་མི་མཉམ་དུ་མཉམ་ལས་ཟུང་འབྲེལ་གྱི་ཐོག་ནས་ར་ཤི་ཡ་གི་ཐོག་ལ་དམག་ས་མང་པོ་ལ་དམག་རྒྱག་པ་ཟེར་གི་རེད་བ། གང་ལྟར་དེ་འདྲ་རེད་དེ་ཤག་ལྔ་པ་དེ་འདྲ་ཡིན་ན་ཁོ་རང་ཨ་ནི་ཅིག་ར་ཤི་ཡ་ནང་ལོགས་ནས་པུ་ཊིན་དང་དེ་འདྲ་ལ་ཉེན་ཁ་ཆེན་པོ་བཟོ་སྲིད་པའི་གི་མི་སྣ་དེ་འདྲ་ཅིག་ལ་ཅི་ཟེར་གི་རེད་ཅིག་ངོས་འཛིན་བྱས་བསྡད་པའི་གི་ཧ་ཅང་གི་ཅི་ཟེར་གི་རེད་ད་སྙན་གྲགས་དང་ཡང་ནུས་པ་ཆེན་པོ་ཡོད་པའི་གི་ངོས་འཛིན་བྱས་བསྡད་པའི་གི་མི་ཅིག་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་དམག་དཔོན་ཅིག་རེད་དེ་ཤག་དེ་ནས་དྲུག་པ་དེ་འདྲ་ཡིན་ན་ད་2019ལོ་ལ་སྒོ་མ་བརྒྱབ་པའི་སྔོན་ལ་ད་ལྟ་ཡུ་རོབ་རྒྱལ་ཁབ་20ནང་ལོགས་ཡར་མར་འགྲོ་ཡ་ས་མཚམས་དེ་ནས་རྦད་དེ་སྒོ་ཕྱེ་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དམིགས་བསལ་བཀག་སྡོམ་ཆེན་པོ་མེད་པ། 2019གི་ཕན་ཆོད་རེད་དང་2017གི་རྗེས་ལ་དེ་ནས་དེ་ཚོ་སྒོ་དམ་དྲག་བཟོས་པའི་གི་དེ་འདྲ་གི་གནས་དེ་ལ་ཡོངས་གྲགས་ཐོག་ནས་སི་ཆེན་ཇན་ཨེ་རི་ཡ་ལབ་འདུག་ད་དེ་ནས་ཁོ་རང་ཨ་ནི་ཀྱི་2018ནས་དེ་ནས་ར་ཤི་ཡ་ནས་ཚུར་ཡོང་། ད་ར་ཤི་ཡ་ནང་ངོ་ལོག་དང་དེ་འདྲ་མང་པོ་བྱུང་། གནས་ཚུལ་མང་པོ་ཆགས། དེ་ནས་ཁོ་ཡུ་ཁུ་རེན་ནང་ལོགས་ཚུར་བྲོས་ཡོད་པ་ཟེར་གི་རེད། དེ་འདྲ་གི་གནས་ཚུལ་འདུག 2008ནས་བཟུང་ཡུ་ཁུ་རེན་ནང་ལོགས་ལ་བསྡད་ནས་དེ་འདྲ་ཡུ་ཁུ་རེན་མཉམ་དུ་ལ་ད་ལས་ཀ་བྱེད་རྒྱུ་པུ་ཊིན་ལ་ངོ་རྒོལ་བྱེད་རྒྱུ་ཟེར་གི་རེད་བ། ད་གང་ལྟར་དེ་འདྲ་གི་རེད་ཤག་དེ་ནས་དེ་དང་མཉམ་དུ་ལ་བདུན་པ་དེ་འདྲ་ཡིན་ན་ད་ཁོ་གི་གོང་དུ་ཞུས་པ་ནང་བཞིན་གི་ཡུ་ཁུ་རེན་ནང་ལ་ཡོད་སྐབས་སུ་ལ་2022ཕྱི་ཟླ་8པ་ཟེར་ནང་ལོགས་ལ་ཨ་ནི་ར་ཤི་ཡ་གི་དང་བླངས་ཀྱི་དམག་མི་རུ་ཁག་ཅིག་ཁོ་རང་གིས་གསར་འཛུགས་བྱས་པ་ཟེར་གི་རེད་བ། དེ་འདྲ་ཅིག་རེད། དེ་ལ་ཡོངས་གྲགས་ཐོག་ནས་Russian Voluntary Corps ཟེར་ནས་ད་དེ་འདྲ་ཅིག་གསར་འཛུགས་བྱས་བསྡད་པ་ཅིག་ཆགས་བསྡད་ཤག RVC ལབ་ཡ་ཅིག་དེ་འདྲ་ཙམ་པ་ད་འདི་འདྲ་ཡིན་ན་ཨ་ནི་གཙོ་བོ་དེ་འདི་ནང་ལ་ཡོད་པའི་གི་མི་དེ་ཚོ་ར་ཤི་ཡ་ནང་ལོགས་བྲོས་ཡོང་མཁན། ར་ཤི་ཡ་གི་ད་ལྟ་པུ་ཊིན་ལ་ངོ་རྒོལ་བྱེད་བསྡད་མཁན། དེའི་ནང་ལོགས་ད་ལྟ་ར་ཤི་ཡ་གི་FSB ལབ་ཡ་དེ་འདྲ་གི་ཕྱི་སུ་རུ་གསང་ཉུལ་བྱེད་མཁན་གི་ཨེ་ཇེན་ཊི་ལབ་ཡ་དེ་འདྲ་ཅིག་ཡོད་པ་བཤད་འདུག་ད་དེ་འདྲ་གི་རིགས་དམག་མི་ངན་པ་མང་པོ་ཅིག་དེ་ནང་ལོགས་ཚོགས་པ་འདི་ནང་ལོགས་ཡོད་པ་བཤད་བསྡད་འདུག་ཨ་ནི་དེ་འདྲ་གི་ཁོ་རང་ཚོ་གི་ད་དང་བླངས་ཀྱི་ཚོགས་པ་ཅིག་བཙུགས། ད་པུ་ཊིན་ལ་ངོ་རྒོལ་བྱེད་མཁན་ཚུར་བྲོས་ཡོང་མཁན་ཟེར་གི་རེད་བ། དེ་འདྲ་ཅིག་བྱས་ནས་ནི་དེའི་གི་ད་2022ཕྱི་ཟླ་8པ་ཟེར་ཡོང་དུས་ར་ཤི་ཡ་དེ་ཡུ་ཁུ་རེན་ནང་ལོགས་བཙན་འཛུལ་བྱས་ཚར་བ་དེ་འདྲ་ཆགས་ནི་མ་རེད། ཕྱི་ཟླ་2པ་ནང་ལོགས་བཙན་འཛུལ་བྱས་པ་རེད་བ། དེ་ཡིན་ཙང་མ་ད་དེ་འདྲ་གི་ཁྲོད་ནས་ནི་ཁོ་རང་ཚོ་གི་ར་ཤི་ཡ་ཅི་ཟེར་གི་རེད། ཡུ་ཁུ་རེན་གི་དམག་མི་མཉམ་དུ་ཟུང་འབྲེལ་གི་ཐོག་ནས་དམག་མང་པོ་རྒྱབ་རྒྱུ། ཁོ་རང་ཚོར་བཤད་པ་ཡིན་ན་དང་པོ་བཙུགས་དུས་ཨ་ནི་ཀྱི་དམག་མི་ཕལ་ཆེར་200ལྷག་ཙམ་ཡོད་པ་བཤད་གི་འདུག་དེ་རྗེས་ལ་ད་དམག་ས་འགྲོ་དམག་མང་པོ་བརྒྱབ་ནས་རྗེས་ལ་ད་30ལྷག་ཙམ་མ་གཏོགས་མེད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ནས་བརྒྱད་པ་དེ་ག་རེ་རེད་ཟེར་དུས་ཙམ་པ་ད་ཁོ་གི་དམག་ཁོ་དམག་དཔོན་གཙོ་བོ་རེད་དེ་འདུག་བ། ད་དེ་ནང་ལོགས་ནས་ཨ་ནི་དེ་ཡིན་དུས་ཙམ་པ་ད་ཁོ་གི་འགོ་ཁྲིད་པའི་ནང་ནས་ར་ཤི་ཡ་གི་ས་ཆ་བྷྲི་ཡན་སིག་ཟེར་ཡ་འདྲ་དང་དེ་བཞིན་གི་བེལ་གོ་རོཌ་ལབ་ཡ་དེ་ཚོ་རེད། དེ་བཞིན་གི་ར་ཤི་ཡ་གི་དམིགས་བསལ་གི་ད་ནུབ་ཕྱོགས་དང་ལྷོ་ཕྱོགས་ས་ཁུལ་མང་པོ་ལ་ཨ་ནི་ཅིག་བཙན་འཛུལ་གི་དྲག་རྒོལ་ཆེན་པོ་མང་པོ་བྱས་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་ཅིག་རེད་འདུག 2023ལོ་ལ་ལྷག་པར་དུ་ཁོ་རང་ཚོ་གི་དཔེ་མི་སྲིད་ཀྱི་དམག་མང་པོ་རྒྱག་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་དུས་ཙམ་པ་ད་དགུ་པ་དེ་ག་རེ་རེད་ཟེར་དུས་ཙམ་པ་ད་ཁོ་ར་ཤི་ཡ་ན་ཡོད་སྐབས་སུ་ལ་ཡིན་ན་ཨ་ནི་པུ་ཊིན་དང་དེ་ཚོ་སྲིད་གཞུང་ལ་ཧ་ལས་པ་གི་ད་གྱེན་ལོག་དྲག་པོ་བྱེད་མཁན་ཟེར་གི་རེད་བ། ད་གང་ལྟར་དེ་འདྲ་ཅིག་ཡིན་པ། ཨ་ནི་རྗེས་སུ་ཁོ་དཔེ་མི་སྲིད་ཀྱི་ར་ཤི་ཡ་ནང་ལོགས་ལ་ད་ཅིག་ད་ངན་གྲགས་ཟེར་ན་རེད། སྐད་གྲགས་ཟེར་ན་རེད། དྲག་པོ་ཅིག་སོང་ཤུགས་རྐྱེན་ཆེ་བའི་གི་མི་འདྲ་ཅིག་ཆགས་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད། ད་རྗེས་ལ་ད་ཡུ་ཁུ་རེན་ཚུར་ཡུ་ཁུ་རེན་གི་དམག་དཔུང་མཉམ་དུ་ལ་ཨ་ནི་ཟུང་འབྲེལ་གི་ཐོག་ནས་ར་ཤི་ཡ་གི་དམག་ལ་ཕར་བལྟ་འོང་དུས། ནི་ཀྱི་ར་ཤི་ཡ་གི་སྲིད་གཞུང་གི་ཡིན་ན་ཁོ་རང་འཇིགས་སྐུལ་རིང་ལུགས་པ་དང་ཡང་ན་རྒྱལ་ཚོང་པ་ལ་དེ་འདྲའི་ངོས་འཛིན་བྱས་པའི་གི་ད་ཁོ་ཀྱི་ཧ་ཅང་གི་ཉེན་ཁ་ཆེ་བའི་གི་མི་གཅིག་ལ་སྲིད་གཞུང་གི་ཡོངས་གྲགས་ཐོག་ནས་ངོས་འཛིན་བྱས་པའི་གི་མི་གཅིག་ཆགས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ཡིན་ཙང་ལ་དེ་ད་རིང་ཨ་ནི་ཀྱི་འཕུར་གྲུ་དེ་འདྲ་བཏང་ནས་བསད་ཡོད་པའི་གི་གནས་ཚུལ་ཐོན་ཡོང་དུས་ད་ར་ཤི་ཡ་ལ་ཆ་མཚོན་པ་ཡིན་ན་ཁོ་རང་ཚོ་ལ་ཅིག་ཉེན་ཁ་ཆེ་བའི་གི་མི་གཅིག་བསད་པའི་གི་རྒྱལ་ཁ་ཆེན་པོ་དང་། ཡུ་ཁུ་རེན་ལ་ཆ་མཚོན་ན་ཡང་ཅིག་དམག་དཔོན་གལ་ཆེན་པོ་དེ་འདྲ་ཅིག་ལྷག་པར་དུ་ར་ཤི་ཡ་དང་དེ་ཚོ་ད་ཅིག་མགོ་ཚོས་མཁན་ཟེར་གི་རེད་བ། ཁོ་རང་ཚོ་གི་མི་ཡིན་ཚར་དུས་ཨ་ནི་དེ་ཡང་ཅིག་དམག་མི་སྤྱིར་བཏང་གི་དམག་མི་ཙམ་ཅིག་མ་ཡིན་པ་དམག་དཔོན་ཆེན་པོ་ཅིག་ཡིན་པའི་ཆ་ནས་ཨ་ནི་ཅིག་གྱོང་ཆེན་པོ་འདྲ་ཅིག་རག་པའི་གི་གནས་ཚུལ་ཟེར་གི་རེད་བ། གང་ལ་དེ་འདྲ་གི་གནས་ཚུལ་རེད་འདུག་དེ་ཡིན་ཙང་གནད་དོན་དེ་འདྲ་གི་ཐོག་རྗེས་སུ་གནས་ཚུལ་ན་ང་ཚོ་མཉམ་ད་ལྟ་ཡང་ལོག་ཤོང་རྒྱུ་དང་གནས་གསར་པ་ཤེས་རྒྱུ་གི་རིགས་རྟེན་འབྲེལ།